ཨ། ཨོ། ཉོ་དེ་མདའ་ཁུ་སུ་ཉོ་ས་གཏོང་ན་ཞེ་ཚོད་ཧེ་མ་བརྗོད་དེ་ཅི་འབོད་མ་འདྲ་ནང་མ་ཁི། ཉོ་ཡ་མ་དེ་ཉོ་རྩེད་མོ་དེ་འདུག་ཤི་ས་ཉོ་ག་ཡ། ཁྱོད་ཁྱེད་ན་ཤི། ང་ཁ་རུ་ཤི། ཡ་ཡ་ལྷ། ཡོ། དེ་ཁོ་ཁྱེད་ལས་ཀ་འགྲོ་ལ་མིན་ནི། འགྲོ་ལ་མིན་ཤང་ད་ད་ཡ་ཤང་ཅི་འདུག་མ་ཡིན། དེ་ཁོ་ལས་ཀ་མི་འགྲོ་ཁྱོད་ཅི་ལོ་མུ་དེ། ད་ཁྱོད་ན་ཁ་བ་སྐད་རྒྱ་འདི་ཙི་སྐད་ཁུ་ཤི་ཡ་གི། ད་ང་འོ་དེ་འདྲ་རེད་ཅིག་སྐྱེ་བོ་ལ་དྲ་འགྲོ་འགྲོ་ག་ཚ་ཆི། ག་རེ་ན་མི་སྐྱོང་གོ་པ་ཤེས་གི་སི། ཨེ་ཁྱེར་གོ། ཨེ་ཁོ་ཟི་ཁྲུ་ས་རེད་ཡ། ད་དང་དྲི་ཉེས་སོ་ད་ར་ཉེས་སོ་ད་ནི་ཨ་འགྲོ་རོ་མི་དེ་ར་ཁ་རུ་ཅི་ཅི་གི་ཡ་ར་རྒྱུག་འདུ་ལ་ཨ་ཤུང་བ་ཡིན་གི། དེ་རེད། ཨོ། ཡ་ཤང་ཡ་ཡིན་ཐུ་འདུག་ཨ་འགྲོ་པི་ཅང་ན། བུ་ཟེར། ཆུང་པོ་སྐད་གྲགས་ཀྱི་ཉག་ད་དེ་ཡ་ཁའི་གླིང་ཁ་གང་ཐུང་ཡིན་ན་སྐད་གྲགས་རྒྱག་ས་དོ་ཨན་ཐན་ལིང་ག་དོ་ཨན་ཐན་ཡ་ཡ། ཉ། ད་དོ་ཨན་འདྲ་ཅི་ཐན་ལ་ཡིན། ད་མ་ཐན་ཁམ་རྒྱག་ཕག་ངི་མི་བི་དེ་ཅི་ངི་ཅི་ཐན་ཅི་ཐན་དེ་ཅི་མེད། ད་དེ་འོ་འདྲ་རེད། དེ་འོ་འདྲ་འགི། དེ་ཅི་རྒྱག་ཀུན་ནི་མི་ལེ། ཤང་ང་མ་དེ་མ་གི་ད་ཤི། ཁོ་ཆི་རེ་ག་ཏུ། ཁོ་རེ། ཧ་ད་ལ་མ་གི་ཕམ་པོ་དུམ་པ། ཧའི། ད་ཁོ་ཉོ་ཟེར་རོ་རང་། ཆི་ཞིག་ད་ཆོ་ཡོད་རོ། ཨ་ནི་ཨ་ནི་ཨ་ནི་ད་དེ་ནི་མ་ཡི་ཁོ། ཤོང་ཤོང་ཆོང་། ཅི་སི་ཀོར་སི་ཉོ་ཤོང་ཤོང་། ཁོ་མདའ་ཁོ་ག་ཡ་ཤི། མདའ་ཁོ། ཨ་ར་ཡ། ཤང་ང་ཆོ་ད་རུ་དོ་ར་དེ་འགའ་འཐེན། ཆོང་ཁོ་ལྷོ་བྲག་ནས་གི་ཤོང་གཏོང་ལ་ཤི་དོ་འཐེན་གཏོང་ལ་མེད་ཀོ། ད་ཅི་ཟེར་དེ་ད། ཕག་བུ་ཅོར་ཆོས་ཅན་བུ་གོ་ཀུལ་ཧང་དེ་མི་ཆོག་ཏང་མི་ན་འགྲོ་ལི་རེ་སྐོར་ཆོ་མེད་མི་ཅི་ད། ཅི་ཟེར་གི་ད། ཆོང་ལྷོ་བྲག་འཇིག་འགྲོ་ག་ཚ་ད་ན་ཆུ་ནི་ཕ་ཤེ་འགྲོ་དང་ཆུ་ནང་ལ་རྟ་འཚོ་ཅོར་ཟོག་འཚོ་ཅོར། ས་ཞིང་ཞོག་ཅོར། ཅི་རེ་མ་ཡི། ཁྱེད་ཀྱིས་དེ་ལྟར་སྡུག་མཐོང་དུ་མ་དགོས་ན་ཡར་རིག་གནས་ཤོད་མི་ཅི་མི་ཡག་མོ་ཅི་རེ་དགོས་ན་དྲན། ཁྱེད་ཚོས་སོང་སོང་ན་གཏོང་དེ་ནི་སྐྱེ་སྡུག་སྡུག་སྐྱེ་སྡུག་སྡུག་ཅི་རེ་མ་ཡི། ཕ་མ་ཁྱི་ཟེར་ནི་ཁ་ལ་མི་ཉན། ཆུང་སྡུག་མོ་ཅི་རེ་དགོས་ན་རོགས་ཤོག་ལས་མ་གོ་གོ་རེ། ཕ་མ་དེ་རེ་མི་ཚེ། གོ་དེ་གི་ཅུང་། རི་བོང་ལྷོག་གི་ཁུ་ནི་འབུད་ས་ཨ་ངན་གནང་ཟེར། བྱིས་པ་གཞན་གྱི་སྡུག་ན་ངུ་ས་དྲིན་ཆེན་ཕ་མ་ཟེར་གོ་དེ་གི་ཅུང་། ཅུང་ཤི་ནི་སྡུག་ན་ཕ་མ་ཡི་གྲོགས་ཚེ་སུ་ཤོད་མི་འོང་གོ་ཕ་མའི་ཁ་ལ་ཉོན་ཤིག་དགའ་ཁྱེད་ལས་ཅུང་། ཤ་ང་ཆུང་། འགྲོ་ཡ། གུས་པ་ཁྱིམ་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་མ་འགྲོ་གསུངས་བྱུང་། ཡིན་ཡང་ཕ་མའི་བཀའ་ལ་མ་ཉན། བུ་ངའི་སྙིང་ནས་དགོངས་དག་ཞུས་ཡོད། མ་འཛའ་ས་ནོ། མ་འཛའ་ས་ནོ། ཨ་ནི་གང་འགྲོ། ཨ། གང་འགྲོ། ཨོ་ཉོ་ཆུ་ཁ་པ་ཀིར་གོ་ཟི་ཀྲོ་མི་གཏོང་ལ་ཤི་ད། ད་རང་འཐུང་རྒྱུ་ཤེས་དགོས་དྲན་ཆོས་ཅན་ཤི། ང་ཁ་རུ་ཤི་ཡ། ཡ་ཡ་ལྷ། ཨ་པོ་ཧོང་ཇོ་མ་ཤི། ཁྱེད་ནི་ཤི་ལྷ་པོ་རོ་ཁྱོད། ང་ཤི་ཉེ་ཁ་ན་ཡོད་གོ་དེ་ཡོད་ན་འདུག་ཡིན་ལ། ཡོ་ཡ། ཁྱོད་ཀྱི་སྔོན་མ་ཇ་སོ་ས་དེར་ཅ་ལག་དེ་ཁྱེད་འདྲ་ཚོང་ཡག་པོ་མྱོང་ག་ད་ཚོང་སྐྱོན་མང་གི། ད་ནི་ད་ལོ་ད་རུང་ཅ་ལག་གསར་པ་འདྲ་ཁིར་བཟོ་ཡི་ཡོད། ད་ནི་ཁྱོད་ཕར་འགྲོ་ཇ་ཅིག་འཐུང་ལྟད་མོ་ཞིག་ལྟོས་དང་། ཨོ་ཡ་ཡ་རེད་རེད་ན་བོང་། ཡ། ཨོ་རེད། ནང་ཉིན་ངས་ཉོ་ཅ་ལག་དེ་ཨེ་དེ་ཉི་མ་བཞིན། རེད་རེད་རེད། ཨ་ནི་གསར་པ་དེ། ཉོ་ཚར་ལེ། གསར་པ་དེ་འདྲ་རེད། གསར་པ་དེ་འདྲ་རེད། ཟངས་གི་ཐུག་ཚད་ཚད་ལྡན་གི། དེ་གི་འདི་ཚོ་འདྲ་ཡིན་ན་ང་ཚོ་ར། ཨོ། དེ་ནས་ལ་དོང་གི་ནི་ཁྱོད་ཚོ་གི་ད་ནང་ཁུག་འདྲ་དུ་རྫོགས་ན་ང་ཚོ་གི་རྩ་མི་རྒྱག་པའི་ངར་ལྕགས་སྲན་ལས་དགོས་ཤེས་དུ། རེད་རེད་རེད་རེད། ངར་ལྕགས་རེད་གོ། ངར་ལྕགས་རེད་ད། ངར་ལྕགས་ནང་དུ་ད་ང་ཚོ་རྩ་མི་རྒྱག་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་གྲངས། ད་དེ་ལ་ང་ཚོ་གི་ཞ་ར་ཡོད་ལི་དང་མེད་ལི་དེ་འདྲ་ཅིག་ཁྱད་པར་ཡོད་རེད། ད་ལྟ་འདྲ་རྫོགས་ན་ཤི་ད་ང་ཚོ་ད་ཧ་ལས་པ་གི་ཡག་པོ་ཡོད། ཡ་ཉམས་གྲང་མོ་མྱོང་རྒྱག་པ་འདྲ་ཡག་ཉམས་གྲང་མོ་མྱོང་གོ། ཡག་ནི་ཨ་ལུ་ཤིང་སི། འདི་སྐོར་བཟོ་ལྟ་ཡག་མོ་ཅིག་བཟོས་སོང་ཆུང་གི། དེ་ད་ལོ་ད་ཟེར་བ་དེ་རེད། དེ་རིང་ངས་ཨེ་ནི་ཕ་གིན་གྱི་ཉོ་ར་ཞིག་གོ། རེད་རེད། ད་ཅི་ཅ་ལག་ཡག་མོ་སེམས་དེ་ལ་ནང་ན་ཐུག་ལ་མ་གོ། ཐུག་རེ་ཉོ་ཡི་དགོས་རེད། མ་བཞིན། རེད་རེད། ཡ་ད་ཨེ་ནི་ཁུར། རྒྱུ་ཉག་ཁྱོད་ཚ་ནས་བཟུང་སྟེ་གི་ད་ནི་ད་ད་ཚོམས་སུ་དགོས་ཤི་མ་ད་ཧ་གོ་ད་ལེ། རེད་རེད་རེད། ད་ང་ཅི་དྲང་མོ་ཅི་གོ་ཁར་ཤེས་པ་ཁུར་འཇམ་མ་ཅི་ཤ་མ་དེ་ད་ཅ་ལག་ཡག་ཚོ་ཇི་སི་ད་ཤེས་ལེ་རེད་གོ། ད་དུས་སང་ཏྲ་མོ་ཆེ་ས་གོང་ཆེ་དུ་མི་ཆེ་ཚད་ཀྱི་མི་ཅ་ལག་ཡག་དུ་མི་ཡག་ཟེར་ཤེས་ར་མ་གོ་མོ་ཆེ་ས་ཀ་རེད་གི་མ་རེད་ཞོ། རེད་གོ། དེ་ཅི་གོ། ཅ་ལག་ཡག་མི་ཡག་དེ་ད་ཤེས་ཀྱི་རེད་མི་གོང་ཆེ་མ་ཆེ་དེ་ལ་དང་པོ་ཅི་ལྟ་འདུག་ཨ། ཨང་དང་པོ་དེ་ཅ་ལག་ཡག་དུ་མི་ཡག་ལྟ་གི་མ་ཤེས། དེ་ནས་གཞི་ནས་སྐོར་གོང་ཚད་སྒྲིག་ཆོག་ཚོང་། རེད་རེད་ནོར་བུ་རེད་ཡ། ད་དེ་རིང་ངས་ཨེ་གཉིས་ཀྱི་ཁུངས་ཤིག་ཨེ་འདྲ་དེ། ད་ཁྱོད་ཁྲོམ་ར་བཏང་ཆོག་ཆོག་ནང་རེད་འོ་ས་ཆོག་སྤྱིར་བཏང་གི་ཟླ་བ་རེ་རེ་གོང་ཚད་ནས་དེ་ནས་ང་ཚོ་བཏང་ཆོག་ཆོག་ཡིན། དེ་སྐོར་དེ་དུས་ཆུང་ང་ལ་བྱིན་གྱི་མིན་ཨེ་འདྲ་ཅིག་ཉོ་ད་གོ། ཡོ་ཡོ། གོ་དེ། ཡོ་ཡོ། དེ་ཅིག་ག་རེ་ནི་སྐུ་ཆུང་མ་ཞིག་སྐུ་ཐུ་ལེ་རེད་གོ། དྲ་སོང་ནི་སྐུ་དེར་ས་ཆ་ག་རེ་ཡིན་ན་སྐུ་དེར། འོ་ཡ་འོ་ཡ། ཚང་མ་ང་ཚོ། འོ་ཡ། སྤྱི་གཉེར་ཁང་གི་རྒྱ་འགྲོ་རེད། འོ་ཡ་འོ་ཡ། ཡ་ན་བོ། དངུལ་དེ་ཆུང་ནུ་ཚོ་རྩིས་རྒྱག་ཡག་ག་ལགས་སོ། ཨོ་ཡ། ད་ཆུང་གི་མོ་གི། ད་ངས་ཁོ་ཡིན་འགྲོ་ཆུ། ད་ངས་ཁོ་ཡིན་འགྲོ་ཆུ། ཨོ་ཡ། ཡ་པོ་ཚེ་རིང་། ཨ་པོ། ག་རེ། ཨོ་ད། ཆང་མ་དྲག་བཞག་པ་ཁྱོད་གྲང་མོ་མི་ཉོ་བཞིན། ཆང་མ་དྲག་ཁྱོད་གྲང་མོ་མེད། ཡ། ང་རྒྱ་ནག་ཨ་གི་འགྲོ་རྒྱ་ནག་གཏོང་། ཨོ། ཡ་གི་འགྲོ་ཁོ་པའི་ཁོ་ལ་ཟེར། ཞི་མོ་རང་ཞོག་རེད། ཁོ་ལ་ཀ་ཅི་རེད་ད་ད། ག་རེ་རེད། ཅི་རེད་ད། ཁ་རོ་རེད་ཁ་རོ་རེད། དེ་ད་ཅི་རེད་ད་མེ་ཏོག་ནི་ག་ད་དེ་ད་ཅི་བཟོ་བྱ་ཕོ་རེད། མི་མེ་ཏོག་ཤིང་གི་ར་མོ་ཙི་ལི་པོ་ལ་མེ་ཏོག་དྲི་ལེགས་ཕན་ཐོགས་ལ་མ་རུང་། ནང་ཤི་ནི་ང་ལ་ཁོ་ར་མ། ཁོང་ཁྲོ་ཆེ་ཡོང་ཡོང་ད་མི་འདྲ་ཅི། ངས་འདི་ལ་འདྲ་ཅི་འདི་དེ་ཅི་རེད་བཤད་པ་ཆོ། ངས་ཁ་ཉིན་ཟེར་ག་བར་ས་ཆ་ག་ལ་ཤི་ནི་འགྲོ་ཆོག་རེད། རེད་དེ་མི་ལ་རང་ཚུགས་དགོས་རེད་གི་ཁོ་རེད་ཟེར། ངས་ཁྱོད་ཟེར་དུ་གི་དུས་དུ་རྣམ་པ་ཀུན་ཏུ། ད་ཅི་ཟེར་གི་དེ་ད། ད་སུ་ཞིག་གཏོང་འོང་རེད་ད་ཁྱོད་འདི་ཅི་རེད་ད་སུ་ཞིག་གཏོང་འོང་རེད་སུ་ཞིག་གཏོང་འོང་རེད་ཞིག་ད་འདི། གསོན་ནི་མི་ལ་ལྷ་འཁོར་ས་མ་མྱོང་གོ་གོ་ཤི་ནི་རོ་ལ་བྱ་འཁོར་ས་མ་མྱོང་། བཤད་པ་པོ་ཅི་རེད་བཤད་པ་ད། རང་ཚུགས་ཟེར་མི་དེ་ཁྱེད་ནི་དགོས་རེད། གཞན་དབང་འགྲོ་འདུག་ཆོས་མ་གོ་དེ་ཀ། ངས་ཁ་ཉིན་དེ་ཟེར་དེ་ཀ་རོགས་མ་ལོག་ལས་དེ་ཉང་མ་འགྲོ་མ་ཆུང་ཡག་མོ་ཧུང་ས་མ་མྱོང་ཟེར་དེ་ཀ་དེ་ད་དེ་དེ་ཚེ། ངས་དེ་ཟེར་དེ་ད་ཡིན་པར་ཉི་མ་ཐོག་ཀྱི་མི་རེད་ལ་མ་ལྟོས་ད་དེ་ཚེ་ལུ་པོ་ལ་མེ་ཏོག་གོང་རི་མོ་གོ་ད་འདི་མ་མེད་མི་བཟོ་ཆོས་རེད། བཟོ་ཤེས་མ་ད་དེ། ཁ་དྲོ་ཆོག་ཁ་དྲོ། ཤ་ང་ངོ་མ་ཤ་ང་རེད་ཆོག་ད་གྲོང་གྲོང་ཁྱིམ་མཚེས་ཚོ་འགྲོ་མི་དགོས་ཞིང་། ངོ་མི་ཚ་ཞིང་། ཡ་རྒན་དེ་ཁ་བླ་མ་ཡི་སྐུ་མདུན་འགྲོ་མི་དགོས་ཞིང་། མ་གྲོང་པ་ནང་གྲོང་རོང་ཁྱིམ་མཚེས་ཉེ་རིའི་ཐུགས་སུ་ཤ་དེ་ཕུ་ནུ་སྔོན་འགྲོ་མི་དགོས་ཁྱོད། ཁྱོད་ཀྱིས་འདི་ཅི་རེད་ཟེར་གྱི་ཤི་མི་དེ་སྔོན། ཁྱི་མཁྱེན་འདི་མཁྱེན་མེད་ཟེར། ཨ་ཙི་ཞེས་པ་ཨ་ཙི། ཁྱི་ཁ་རོ། མཇལ་བའི་སྐབས་སུ་ཕ་མེས་པོ་ང་མ་འགྲོ་གསུངས་བྱུང་། ཡིན་ཡང་ཕ་མའི་བཀའ་ལ་མ་ཉན། བུ་ངེད་གཉིས་ནས་དགོངས་དག་ཞུས་ཡོད། ཅེས་ཟེར། ད་ནི་ང་ཚོ་ཁྱེད་རྣམ་པ་གི་གྲོགས་པོ་ཆུང་ཆུང་ལྷུན་གྲུབ་རྒྱལ་ཞིང་། ད་ས་སྐྱ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་སྒང་དྲུག་ཟེར་ན་ཆོག་ཏུ་སྟོད་མངའ་རིས་སྐོར་སུ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་སྤུན་ཟླ་ཟེར་ན་ཆོག་ཏུ་མདོ་ལྷོ་དགའ་དགའ་བཤད་ན་ད་ནི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཚང་མ་ཐམས་ཅད་ཀྱི་ཚུལ་གྱིས་ཉན་འོ་རོགས་གྱིས་ཟེར། ད་ནི་ང་ཚོ་བོད་པ་ཚང་གི་ཆེ་ཆུང་རྒན་གཞོན་ཟེར་ཡ་ཡོད་མ་རེད། སྐྱ་སེར་ཟེར་ཡ་ཡོད་མ་རེད། མི་སྐྱ་ཕོ་མོ་ཟེར་ཡ་ཡོད་མ་རེད། ཚང་མ་ཐམས་ཅད་ཀྱི་སེམས་ནང་ལ་དེ་འདྲ་ཡིན་དེ་དེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་བཀའ་དྲིན་ཆེན་པོ་སྤྲང་མོ་རེད་ཟེར་ན་ཚང་མ་གི་ཁ་ནང་ནས་དེ་འདྲ་བཤད་འདུག་སུ་ཡོད་ལེ་རེད། ཡིན་ན་ནི་དོན་དུ་ཡོང་ཉིན་དེ་འདྲ་དེ་ཁ་ནང་ནས་བཀའ་དྲིན་ཆེན་པོ་རེད་སྐུ་དྲིན་ཆེན་པོ་རེད་ཟེར་གྱི་ཙམ་གྱི་རེད་མ་གཏོགས་དོན་དུ་ཡོང་ཉིན་དེ་འདྲ་དེ་པཎ་ཆེན་རིན་པོ་ཁོང་རིགས་ཀྱི་ཐུགས་དང་མཐུན་པའི་གི་བྱ་བ་ལས་ཀ་ཅི་འདྲ་འགྲོ་སྲིད་ཡོད། ཁྱེད་རྣམ་པ་སོ་སོ་གི་སོ་སོ་ནང་དང་ལྡན་ཀུན་སློང་རྒྱལ་རོགས་གྱིས་ཟེར་གྱི་དེ་འདྲ་ཞིག་སྤུན་ཟླ་ལྷན་རྒྱས་རྣམ་པ། དེ་འདྲ་ཡིན་ཙང་དེ་རིང་ངས་འདི་དེ་པཎ་ཆེན་རིན་པོ་ཆེ་ལ་ང་ཚོ་བོད་པ་ཚོ་གི་དགའ་པོ་ཡོད་དད་པ་ཡོད་ཟེར་བརྩི་བཀུར་ཡོད་ཟེར་བཀའ་དྲིན་ཆེན་པོ་ཡིན་ཟེར་ཁ་ནས་བཤད་འདུག་དུ་མ་གཏོགས་དོན་དུ་ཁོང་གི་ཐུགས་དང་ཉིད་མཐུན་པའི་གི་བྱ་བ་ལས་ཀ་སྒྲུབ་མི་འདུག་ཟེར་གི་རེད་གི་རྒྱུ་མཚན་གནད་འགག་ཏུ་བོད་མི་རིགས་སྐད་དང་ཡི་གེ་ན་མ་ཉམས་འགྲོ་གི་འདུག་བསམ་ནས་ངས་དེ་རིང་བཤད་དགོས་རེད། རྒྱུ་མཚན་གནད་འགག་དེ་འདྲ་རེད། ཚེ་རིང་གི་རྣམ་པ་ད་ཁོང་གི་ཅི་འདྲ་ཅིག་གསུངས་ཡོད་རེད་ཟེར་ན་ཁོང་གི་གསུངས་བཞག་འཇོག་གི་སྒྲ་གང་ཅིག་ངས་ཁྱེད་རྣམ་པར་ཅིག་ཉན་ཡང་ཅིག་ཨ་ཁྱེད་རྣམ་པ་གི་ཡག་པོ་ཅིག་ཉན་ཡང་ཤོག་ཨ། ལྷག་པར་དུ་ཡང་དེ་ང་ཚོ་གི་བོད་རང་གི་བོད་ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། འོ་ཡ་གྲོགས་པོ་ལྷན་རྒྱས་རྣམ་པ་པཎ་ཆེན་རིན་པོ་ཆེ་ཁོང་གིས་ག་འདྲ་ཅིག་གསུང་གི་ཟེར་ན་བོད་ཡིག་དེ་ཡག་པོ་ཅིག་སྦྱོང་རོགས་གྱིས་ཟེར་ཁོང་གིས་རེ་བ་དེ་འདྲ་ཅིག་བཏོན་ཡག་ས་གི་སྒྲ་གང་རེད་འདུག་བ། དེ་འདྲ་ཡིན་དུས་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་རང་རང་སོ་སོར་ཚུར་བལྟས་ནས་བསམ་བློ་ཡག་པོ་ཞིག་ཐོངས། དུས་དང་རྣམ་པ་ཀུན་ཏུ་བོད་ཡིག་བོད་སྐད་ཅི་འདྲ་ཅིག་འོ་ཡ་འདི་དེ་སྦྱོང་སུ་ཡོད། ཉམས་པ་སླར་གསོ་མི་ཉམས་གོང་འཕེལ་དགོས་ལུགས་ཐད་དུ་ལ་བྱ་བ་ལས་ཀ་སྒྲུབ་སུ་འོ་ཡ་ཆེ་ས་གང་གི་ཐད་ནས་བསམ་བློ་ཡག་པོ་ཞིག་ཐོངས། ད་ཁ་ཉིན་འདྲ་པོ་བྱས་ན་ངས་འདི་དེ་བོད་ཡིག་གོང་འོག་ལ་བརྫིས་བཞག་ཟེར་ནས་རྒྱུ་མཚན་ཡོད་མདོག་ཁ་པོ་བཤད་རྒྱུ་སྤྲང་མོ་ཡོད་མདོག་ཁ་པོ་འོ་ཡ་བོད་ཡིག་དེ་འདྲ་རིན་ཐང་ཆེན་པོ་ཡིན་མདོག་ཁ་པོ་ཅིག་སྤྲང་མོ་བཤད་འདུག་མཁན་དེ་འདྲ་ཅིག་འགའ་རེ་ཅིག་འདུག་དེ་འདྲ་ཡིན་དུས་ཁྱེད་རྣམ་པ་གི་སོ་སོ་ནང་དང་ལྡན་ཀུན་སློང་ཅིག་རྒྱོབ། བོད་ཡིག་བོད་སྐད་དེ་རྒྱུན་ལྡན་འཚོ་བའི་ཁྲོད་ལ་བེད་སྤྱོད་གཏོང་དུས་ཡིན་དེ་ནི་ཉམས་འགྲོ་ས་འདུག་དང་ཡང་ན་ཉར་ཚགས་བྱེད་གི་རེད་ཨ། དེ་བེད་སྤྱོད་གཏོང་རུང་གི་མ་རེད་ཨ། ཆོག་གི་མ་རེད་ཨ། དེ་དད་པ་བྱེད་ས་མ་ཤེས་རྒྱུན་ལྡན་འཚོ་བའི་ཁྲོད་ལ་བེད་སྤྱོད་གཏོང་རུང་གི་མ་རེད་ཟེར་དགག་པ་བརྒྱབ་ཅིག་དགག་བསྡད་ན་ཨ་ནི་བོད་ཡིག་དེ་དར་སྤེལ་འོང་ས་རེད། དེ་གཉིས་པ་བསམ་བློ་ཡག་པོ་ཞིག་ཐོངས། ཚེ་རིང་གི་རྣམ་པ་པཎ་ཆེན་བླ་མ་ཁོང་རིགས་ལས་དད་པ་དང་ནང་དགའ་བ་དང་བརྩི་བཀུར་ཡོད་ན་བོད་ཡིག་བོད་སྐད་ཤེས་གི་རེད། དེ་རེད་མ་གཏོགས་ཆུ་པ་དེ་ཁ་ཕྱི་པོ་གི་པཎ་ཆེན་རིན་པོ་བཀའ་དྲིན་ཆེན་པོ་རེད་ཟེར་བ་ཙམ་གྱིས་གི་དོན་དུ་མཐུན་གི་མ་རེད། ཚེ་རིང་གི་རྣམ་པ། ཁོང་གིས་ག་འདྲ་ཅིག་གསུངས་ཡོད་རེད། ཁོང་གིས་འབྲོག་པ་ལ་དཔེ་སྡུག་ཡ་དང་ཕྱག་འཚལ་ཡ་ཡོན་ཆབ་བཤམས་པ་ལས་ཀྱང་འོ་ཡ་རྒྱུན་ལྡན་འཚོ་བའི་ཁྲོད་ལ་བོད་ཡིག་བོད་སྐད་ཡག་པོ་སྦྱོང་རོགས་གྱིས་དང་། ཁོང་དད་པ་དངོས་གནས་དྲང་གནས་དེ་ཡིན་ཟེར་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་དངོས་གནས་དྲང་གནས་རེད། དེ་རིང་ཁ་སང་ཡང་དད་པ་བྱེད་སྟངས་ཀྱི་ཐད་ནས་ཡིན་ན་འོ་སུ་གཅིག་བླ་མ་རྩ་བ་ཆེན་པོ་རེད། མ་ངེས་ཀྱི་བླ་མ་ཡག་པོ་རེད། བཟང་པོ་རེད། སྐྱབས་སུ་མཆི་ཟེར་ཕྱག་འཚལ་དཔེ་སྡུག་ཡོན་ཆབ་བཤམས་སྐོར་ར་རྒྱག་དེ་ཚོ་བྱེད་ཀྱི་འདུག་ཡིན་ན་ལ་དོན་དུ་ལས་ཁོང་རྣམ་པ་གི་ཡ་ཐུགས་དང་མཐུན་པ། ཁོང་རྣམ་པ་གི་བཀའ་དང་མཐུན་པའི་གི་བྱ་བ་ལས་ཀ་སྒྲུབ་མཁན་ཧ་ལས་པ་གི་ཉུང་ཉུང་རེད་དྲན་འདུག་སྤུན་ཟླ་ལྷན་རྒྱས་རྣམ་པ། དེ་འདྲ་ཡིན་དུས་ཁྱེད་རྣམ་པ་ལས་ད་ངས་མང་པོ་ཅིག་ཆེ་ཤོས་མོ་ཅིག་གང་ལྟར་ད་གུས་པ་གི་གོང་ལ་ཞུས་ཡོང་རྒྱུ་གི་ཚིག་དེ་ཚོ་ཁྱེད་ཚོ་འོ་ན་རྣ་བའི་བུ་རམ་ཅིག་མ་གོ་སྟངས་ལས་ཡོང་ཤེས་མེད་ཚེ་རིང་གི་རྣམ་པ། ཡ། ཁྱོད་ར་ཁོར་ཏོ་ཤིན། ཤ་ཡོང་མ་ལེན་གི་ཤ་ལ་ཤི། ད་ཤ་ཟ་གི་མ་ཟ་ག་འདའ་བ་ན་ཕ་ག་ཟེ་ཅི་ཅི་ར་ཡིན་ནོ་དེ། མི་ཤེས་ཡ་གོ། སྔ་བ་ཕྱི་ནང་ནས་བཞི་པ་ནང་ལ་འབུ་ཀོ་འགྲོ། རི་ཀ་ཤ་ཁོ་འདི་འདྲི་སྲིན་མོ་ཐ་ཅན་སྒྲིག་དགུ་པ་ནང་ལ་སོ་ལུག་ཟེར་བྱུང་བ་འདི་གའི་འདོན་ཤ་འདོན་གོ་ཡི་དོ་དེ་གོ་ཀ་ཟེ་སི་གླིང་མོ་ཡིན་གོ་སུ་ཤོད་མོ་དོ། ཁོ་ཚོ་གོ་ཁ་རུ་ཀྱི་མི་དེ་མ་ཅི་དོ་ཟེར་འདི་རེད་མ་ཚད། མི་དེ་མ་མི་དེ་མ། སྔོན་མ་ཀ་ཟེ་ཟེར་མི་དང་ད་ཀ་ཟེ་ཟེར་མ་ལོ་ལེ་རེད། སྔོན་མ་ཀ་ཟེ་ཟ་མ་དང་ན་ད་ཀ་ཟེ་ཟ་མ་ཆུག་ལེ་རེད་དེ། ཉན་གྱི་མ་ཤེས་མ་འདུག་གོ། ས་ག་འདང་བ་ན་སྟོན་པ་བཀའ་དྲིན་ཅན་གྱི་དུས་ཆེན་སྲུང་མཚམས་དེ་འདྲ་རེད་ནོག་ཞུ་ན། རྒྱུ་མཚན་དེ་ལ་བརྟེན་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་རའི་རྗེས་སུ་དྲན་པའི་ཆེད། བཀའ་དྲིན་དྲན་པའི་ཆེད་ལ་སྐྱིད་ན་ཀ་ཟེ་རོགས་དགོས་ལ་གོ་དེ། གཉིས་ནི་རང་རང་སོ་སོ་གི་བདེ་ཐང་ལ་བསམ་ནས་ཀ་ཟེ་རོགས་དགོས། གསུམ་ན་ཀ་ཟེ་རོགས་ལ་དགེ་མཚན་ཅི་ཆེ་ཤོར་ཟེར་ན། ཁྱོད་དགོས་ཡ་འགྲོ་འགྲོ་ཞིག་ན་ཀ་ཟེ་ཟ་ཞིག་བདུད་བདུད་ཀ་སྤོང་འགྲོ་ཞིག་ན་གོ་དེ་ག་ཆུང་ཤེས་ན། ཁོ་རང་ནང་པ་ཨ་འདི་དེ་ལས། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཆེད་དུ་སྐྱེས་སུ་ཅི་ཤོད་མ་ད། ད་ང་ད་སྟོན་པ་རེད། དེ་དེར་བཀའ་དྲིན་མི་ཞུ་རྗེས་དྲན་མི་ཞུ་དེ་སུ་ལ་ཞུ་གི་རེད། ས་ག་ཟླ་བ་ཨ་འདི་དེ་ཀྱི་སྐོར། ཚེས་པ་15་ཉིན་པ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་གི་དུས་ཆེན། སངས་རྒྱས་པའི་གི་དུས་ཆེན། མྱ་ངན་འདའ་བའི་གི་དུས་ཆེན། དུས་ཆེན་སྲུང་མཚམས་དེ་འདྲ་དྲན་འདུག་ཕ་ཚེ་སྤུ་རོ་ལ་ཤ་ཟེར་ལེར་ང་དྲག་ཟ་ཟ་གི་འཆི་ཡ་དུས་འཐུང་འཐུང་གི་མི་ཀ་གྱོང་དུ་ཆོད་ལེར། ད་ཁྱེད་ཚེ་འདི་མ་འབྲས་བུ་ཁྱེད་ཚེ་ཉོ་ཕན་ཁྱེད་ཚེ་ཐོག་ཉོ། ཤ་ཟ་ལེ་དོན་དག་ཁྱེད་ཚེ་འགྲོ་ཉོ་ད་བསམ་བློ་ཇི་གཏོང་གི་རེད། གོ་དེ་ག་ང་དྲག་དགོས་ཀྱི་བདེ་ཐང་དགོས་མ་གཞི། ཤ་ཟ་རེ་དེ་བདེ་ཐང་ཞོག་རེད་གི་མ་རེད། ཁྱོད་ག་ས་ག་ལྟོས་རེར་སྐོར་ར་ཐོང་འདི་པ་རྒྱབ་དེ་ཧ་གོ་རེད། གོ་དེ་ག་ཁྱོད་མི་ཚེ་སྐྱིད་ལ་ཁོར་ཉིན་གཅིག་ཉི་མ་འདྲ་ལས་ཁོར་ཤ་མི་ཟ་ནི་ཀ་ཟེ་སི་ཁྱི་མ་ཐུབ་ན། ས་ག་ཟླ་བ་ནང་ལ་ཁོར་ཉི་མ་30། མ་མཐའ་ནི་ཚེས་1་ནས་ཚེས་པ་15་བར་དུ་ལ་ཁོར་དེ་ཀ་ཟེ་ཡ་ན་ཁྱོད་ཅི་རེད་འགྲོ་ས་ཡིན་ཏེ། ཁ་ཁི་ལི་པོ་ལ་ཡ་ན་ཚེ་ཐུག་ཅི་སུ་གུ་ན་ན་ཚ་ཅི་ཚེ་ཉོ་ཚ་ན་ཟེ་ཟུག་ཅི་ཚེ་ཉོ། དུད་འགྲོ་དེ་འདྲ་ཁོར་མི་འདོད་བཞིན་དུ་བསད་ཡོག་ཤང་ན་ཁོ་མི་འདོད་བཞིན་དུ། རང་རང་སོ་སོ་ཚེ་སྲོག་ཡི་དེ་མ་ཚེ་ཚེ་སྲོག་ཡི་དགའ་ཚེ་ཚེ་སྲོག་ཡི་རིན་ཐང་ཁྱེད་ཤི་ཤོང་མ་གོ། ཤ་དེ་འདི་འབྱུང་ཁུངས་དེ་ཅི་འདྲའི་ར་ཅི་རེད་ཇི་ཙ་ཧ་གོ་གི་སང་ལོ་ཇི་གཏོང་གི་རེད། གོ་དེ་ག་ཁ་ཁ་ཁར་ཆི་ཚེ་སྐྱེ་དུ་ན་དུད་འགྲོ་དེ་འདྲ་རེད་ཁོ་རང་ཁ་གྲག་མི་ཤེས་ཙང་ཅི་རེད་མི་ཚེ་ཁོ་རང་སེམས་ནང་ལ་ཅི་ཅི་རེད་ཚོར་བ་དེ་འདྲ་ཤོར་རེད་གོ། མི་དེ་གཉིས་སྐྱེ་ཀ་རེད་ཁ་གྲག་ཤེས་མི་ཤེས་ཙང་ཅི་རེད་མི་ཚེ། ད་རུང་དེ་རིང་ཁ་ཚོ་ཅུང་འདི་མཛངས་མོ་རེ་འགའ་རེ་གི་དུས་སང་གི་མི་འགའ་རེ་དེ་ཡི། དུ་གར་ཕན་ཐོགས་ཆེ་རེད། འདི་མཛངས་མོ་ཡག་མོ་རེ་རེ་ཤོད་ན། འོ་མ་ཞོ་ཆོག་རུ་འོ་མ་དེར་བརྟེན་ནས་ཞོ་དགོས་ནི་རེད། ཆུ་ར་དགོས་ནི་རེད། མང་དགོས་ནི་རེད། དེ་འདྲ་དེ་བཟའ་ཚང་མི་མགོ་དུ་ཤོད་ན་ཚང་མ་ཐམས་ཅད་ཟ་ཆོག་རེད། ད་མི་འགའ་རེ་ཅི་ཆོག་རེད། མི་འགའ་རེ་ཁྱོད་ཚོ་ཕན་ཐོགས་ཀྱི་མི་གི་ཕ་མ་ཅན་དེ་ཁྲག་སོང་རྣག་སོང་ཡག་ཐོག་གི་དཔལ་འབྱོར་དེ་ཁྲི་ཆི་ལོ་ཁོ་འགྲོ། ཤོག་དྲ་རྒྱག་འདྲེ་ཤོག་རྒྱག་དང་པོ་ལན་ཐུག་ཕ་རྒན་ཆུང་ནང་ཚུ་ཀ་ཡི་པོ་ལན་ཁུ། སྒྲ་བརྗོད་ཁུ། སྐྱེ་ཤིན། མི་དེའི་བྲེལ་བ་དེ་ཡིན་འདྲི་མཛངས་མོ་ག་ལེ་རེད་གོ། རྗེས་ཀྱི་ང་རང་གི་བཀའ་དྲིན་ཡིན་པ་ངོ་ཤེས་སྐུ་དྲིན་ཡིན་པ་དོན་དུ་རང་རང་སོ་སོ་བཀའ་དྲིན་ཆེ་བ་དེ་འདི་རྗེས་དྲན་ཤེས་ཀྱི་དྲན། ཁྱེད་གོང་ཤག་ཡིན་འདི་བྱུང་མ། ད་ཤ་དེ་ཁྱེད་འདྲའི་གོང་ས་ཡིན་ད་ཆུང་གི་ལྟར་ངེད་ཀྱི་ལྟར་ཨ་ཕའི་ཚུ་གོ་ཤོད་སོང་ནས། དེ་ལྟར་ངས་ཆུང་བརྙན་འཕྲིན་བསྟན་གོ་དེ་ག་ཆུང་། ད་ཤ་ཟ་བོད་ས་མྱོང་གི། ཤ་ཁྲག་ཟེར་མི་དེ་ཅི་འདྲའི་དགོངས་ཤ་ཟ་ཡིན་ད། ཤེས་དེ་གི། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གསུངས་ཕྱིར། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་ཟེར་གསུངས་ཕྱིར་གོ་དེ་ག་ཆོ། བྱེད་པ་པོ་རིག་གནས་ཀྱི་གཞུང་མ་འོངས་པ་ལ་ཟོག་བཤའ་རྒྱུ་དེ་ཞོག་རྒྱུ་ཉིད་མི་ཤེས་ཀྱི་མི་ཤེས་མེད་མ་ཤོར་རོགས་གྱིས། ཁོ་ཟོག་དེ་ཀྱི་རྩིད་པ་འཁོར་ལོ་ཡང་ཀྱི་ཁོ་རང་ཞོག་སྒོ་མ་ཁྱོད་ར་དེ་འདྲ་གི་ཁྱི་ཐག་ལྗིད་ཚེ་ཟ་རྒྱུ་གྱོན་རྒྱུ་དེ་འདྲ་སབ་སྟོད་འདྲ་ཁྱི་ཐག་ཨུ་ཐུ་ལྟ་ཨེ་རེད་མི་རེད་ལྟོས་མི་ལྟ་མི་ཚེ་དེ་བཤའ་རྒྱུ་ཞོག་རྒྱུ་ཁྱེད་རེ་ས་མྱོང་ཞིག་གོ་དེ་ག། ཁྱོད་ཀ་ཚོགས་དྲུག་རིན་པོ་ཆེ་གི་ཁྱེད་འདྲ་གསུངས་ཕྱིར། ཚེ་རབས་ཀུན་ཏུ་ཕ་མ་སེམས་ཅན་གྱི་ཟེར། ཤ་ཁྲག་ནམ་ཡང་ཟ་བར་མ་གྱུར་ཅིག་ཟེར། སངས་རྒྱས་ཐུགས་རྗེ་ཅན་གྱི་བྱིན་རླབས་ཀྱིས། ཤ་ལ་ནམ་ཡང་སྲེད་པ་མེད་པར་ཤོག་ཟེར་ནས་ཁོ་རང་ད་མདོར་ན་ཕ་མ་སེམས་ཅན་གྱི་ཤ་ཟ་ནོ་ཞེ་ན་མ་ཅི་ང་དྲག་གི་ཨ། གོ་དེ་ག་ཆུང་ཧ་ཇི་གོ་གི་ཤེས། ས་བི་ཤ་མོ་རིགས་དེ་རེད། ཉི་མ་ཤེས། ས་བི་ཤ་མོ་རིགས་དེ་རེད། ཁ་རོ་ཅི་འཇོ་ར། ས་དང་། མ་ལ་ས་དང་། མ་ལ་ས་དང་། རྒས་པ་ཁ་ཆེ་ལ་ཟུག་ཉུང་ལྟ་གི་ནང་ལྟ་མ་བཟོ་ཡི་རེད་གོ། འདྲེ་ཨེ་མ་ལྟ་ག་བྱ་བ་རེད། དེ་ཁྲི་ཁྱི་ཁྱི་ཡང་ཡང་མོ་ཤེས་གི་གོ་དེ་ག། གོ་ཆོད་གི་རེད་ལ་མ་གོ་མི་གོ། མི་གོ་ཆོད་གི་རེད། བཀའ་བསྟན་སོགས་ཉོ་ན་མ་ལ་ལྟ། རྒས་པ་ལ་མ་ཟ་གི་རེད། གོ་དེ་ག། མ་འཛའ་ཧ་ན། ཨ་འཇུ་གོ་ཅན་ཞིག་ཏུ་ཆོད། ལྟ་དེ། ས་དང་། མ་འཛའ། དེ་ནས་གོང་ཏོག་འདི་ཚུར་རྒྱག་གོ་དེ་ག། འདི་བཤད་ཀྱི་རེད་ལ་མ་གོ། འདྲེ་ཡེ་དེ་གོང་། ལོག་ཚོ་ཡང་ངོ་དང་གོ་དེ་ག། འདྲེ་ཡེ་གི། འདི་གང་ག་རུ་ལ་འདི་ཕ་ཟེ་ཞིང་དེ་མ་བུའུ་མ་གོ་དེ་ག། ཡ་ཡ་ད་ཆུང་ཙམ་འཇུག་གོ། ངས་འགྲོ་གོ་ཚུགས་གོ། ཡ་ཆུང་གི་ཡ་ཤོག་ཤོག་ཅིག་གོ། ཁོ་འབུ་ཞུ་དུ་ཡག་ཡག་ང་ཤར། ང་ད་གོ། ངས་ཁོ། ཡ་ད་ཁྱོད་ཅ་ལག་དེ་གར་ཁོ་ཤོག་གི་ལུས་མ་དེ་ཡིན། ཨོ་ཅི་ལུས་མ་དེ། ཡ་ད་འགྲོ། ང་ཛ་ས་ང་ས་ར་ཐུ་རེད་དེ། ལང་རེད་ཅི་ཉིག་རེད་ཐང་སྐོ་ཅི་རེད། ཁ་ཅི་ཐ་ས་ཤ་སྟ་ར་མ། ལང་དུང་བ་དེ་རེད་དེ་ད་ལོ་ཅི་རེད། ཡ་ད་ད་ར་མ་ཤུགས་ཚོ། ར་མ་འཇུག་གོ། འདི་མ་ཅི། ག་ལེ་བྱ་ད། ཁེར་ད་ཆུང་ག་ལེ་མ་ཁྲིད་ཤོག་ད། ཨོ་དེ་མེད་ད་ར་ཆུང་ད་ར་མཐོང་གོ་ཉིད་དེ་རེད། ཅི་ཟེར་མ་འཇུག་ག་ད། ཅི་ཟེར་མ་འཇུག་ག་ལེ་ཤོག་གོ་ད་ཆུང་ད་ར་ཆུང་ད་ར་ཧོ་ས་ཉོ་གོ། ཨོ་ཡ། ད་ར་ད་ལོ་ཅི་རེད་ཤི་ལང་ཚོ་ཤི། ལང་ཚོ་ཅི་ལས་དགོས་ས་ཡ་མི་ཚེ་རེ་ས་མ་ཉོ་ད་འདྲེ། ག་ལེ་ག་ལེ། མ་འཛའ་ས་དང་། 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 ད་ཆུང་འགྲོ་ས་མེད། ད་འགྲོ་ས་མེད་ང་ཤི། ཡ་ཇི་ཤེས་འགྲོ། ད་འགྲོ་མི་དགའ། ད་ང་ཤེར་ཆོག་གི། ཡ་ཡ། ད་ཁྱེད་ཅག་ལོག་མ་དེ་ཞིག་ཁྱེད་ག་རེད་དམ་ཞིག་ཨོ་ད་ཅག་མི་དགའ། ང་འདི་ཤེར་ཆོག་ད། ཡ་ཡ། ཡོ་གོ་རིག་ཇི་ཇི་ལྟོས་གོ་དེ། ཨོ་ཡ། དེ་ཡ་ཁྱེད་ནོར་སྐོར་འབུ་རྒྱག་ག་ནི། ཁྱེད་ཨ་ཁ་འཇི་ནི། ཨོ་ཡ། གོ་དེ། ཨོ། མི་དེའི་ས་ཀར་ས་འགྲོ་དོང་འགྲོ་ཡིན་པོ་ས་ཀོ་དོ་ཀོ་མ་ཡེ་མེད་ཚ། ཨོ་ཡ། བདེན་པའི་ཟས་ས་གྲུབ་པའི་གོས་ཀྱང་ཞིག་ང་བུ་འཇོག་ཁྱེར་མེད་ཚ་ཁུ་དེ་ཁུ་དེ་འཇོག་ལ་མ་གོ། ཨོ་ཡ། འབུ་ཀིང་མ་འགྲོ་གོ་དེ། ཨོ། ར་ར་གོ་ས་འགྲོ་དོང་འགྲོ་མ་ཡེ་མེད་ཚ། ཨོ་ཡ། མོ་མི་ལན་བྱོས་ལ་ན་རེ་གོ། ཨོ་ཡ། དེའི་ཁ་ཁ་ཁྱི་ལན་གཅིག་ལན་གཅིག་གཉིས་ལན་གཉིས་ཁ་ཁ་ས་ཀ་གཙང་མ་ཡིན་དེ་ལྟར་གོ་ནི་ཕྱིན་ག་ཁྱེར། ཨོ་ཡ། གོ་དེ་ག་ཨོ། ཡ་ཡ་ད་སོང་གོ་དེ་ག་ཨོ་ཡ། ད་ལེ་ཁྲིད་སོང་། ད་ང་འགྲོ་ཞིག་དེ། ཨོ་ཡ། ཨོ། ཁྱེར། ཐུབ་པ་ཁྱེར། ཨོ་ཡ། ཉི་མ་ཁྱིམ་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་མ་འགྲོ་གསུངས་བྱུང་། ཡིན་ཡང་ཕ་མའི་བཀའ་ལ་མ་ཉན། ཡ་དང་ཡ་དང་། ལོ་ཙཱ་ལས་ཉི་མ་རི་ལ་དགའ། མི་ཟླ་བ་ཟླ་བ་དཀར་པོ་ཅི། ཨ་སྐྱིད་ཡང་བའི། ཨ་སྐྱིད་ཡངས་པའི་གངས་ལྗོངས་འདི། རྡོ་རི་ལྟ་བུ་ཕ་ས་ཡིན། གཞོན་པའི་རླུང་གི་གཤོག་པ་ཡིན། ད་བང་ལམ་བང་གི་སྐྱོད་རོགས་ཡིན། གཞོན་པའི་སྣང་བ་འདྲ་གཅིག་ལྟ་བུ་བང་རྩལ་ཡང་འགྲིག་ངེས། འབུ་རྐོ་ཐམས་ཅད་ཀྱི་ཤ་ཚ་རེད། ད་ནན་ལ་ང་ལེན་དགོས་ད། ནབ་ལ་ཉིན་ཚ་དགོས་ད། ཀ་བབས་དུས་འཆག་འོང་ད། ཆག་བབས་དུས་བསྡུ་འོང་ད། སེ་ར་རྒྱག་དུས་སྐྲག་འོང་ད། ཐོག་སར་འཕེན་དུས་འཇལ་འོང་ད། དེ་མ་ཚད་གཅན་གཟན་རི་དྭགས་དྲེད་མོང་འདྲ་གི་ལ་ཐོག་ཡོང་དུས་དུ་རུ་སྐྲག་འོང་ད། དེ་མ་ཚད་པ་གི་ད་སྐབས་ལ་འོ་ན་ལོ་ས་གཡུ་ཟིན་ན་ཟེ་ས། ད་མཁལ་མ་སྐེ་ཚེ་ནང་ན་ན་ས་བའི་ས་ཆ་ལ་ཨོ་མདོ་གཏོགས་གི་ད། ད་གཉའ་འཐེན་ན་འཐེན་ས། སྐེ་ཡོང་ན་ཡོང་ས། མགོ་ཟིན་ན་ཟེ་ས། གདོང་ཆ་ལ་སྔས་མགོ་བའི་གི་ད། ལ་གམ་ཐོག་དེ་རྒྱག་གི་ད། ཆོ་ག་ཆེ་དེ་ཡོད་གི་ད། ས་ག་བཙན་དེ་འགྲང་གི་ད། འཕྲང་ག་དོག་དེ་འགྲང་གི་ད། དེ་མ་ཚད་པ་གི་ད་གངས་རི་གི་འདབས། རྫ་རི་གི་འགྲམ། ནགས་རི་གི་གསེང་། སྤང་རི་གི་ཉག་ད་ག་ན་ཨེ་ན་འགྲོ་གི་ད། མ་སོང་ས་ལ་ཁབ་གི། མ་བསྡད་ས་ལ་འབོག་གི་མེ་ལི་བའི་གི་ད། དབྱར་རྩྭ་དགུན་འབུ་སྙིང་ནི་འདྲ་ད། མ་སྙིང་ནི་འདྲ་ད། གནའ་སྔ་ཇ་ཆང་འཐུང་གི་ད། ལྟོ་བ་ཟས་གི་འགྲོ་གི་ད། དགུན་ཁ་རྒྱུ་སྟོང་ཟ་གི་ད། ཕོ་བ་ཟས་གི་ཉན་གི་ད། དྲོ་ལྗོངས་གི་འདྲ་མེད་ན་ད། ན་ནི་མ་ཚད་གཉིས་པ་ཤོ་ད། ད་དུ་རུ་བའི་རྟ་འདུ་རུ། ད་འབུ་རྐོ་ཐམས་ཅད་ལ་ངོ་མ་ཤ་ཚ་འོང་ས་ད། སྙིང་རྗེ་འོང་ས་ད། ཕ་རྫོང་གི་བུ་གི་འདབ་རྫོང་གི་སྒྲོ་གི། དབྱར་རྩྭ་དགུན་འབུ་དེ་ནི་གྲངས་ཀ་ཇེ་ཉུང་རེད་ད། ད་ཀུན་དགའ་དོན་གྲུབ་དེ་ནི་མ་ཧོ་ལས་ཇེ་སྡུག་རེད་ད། ད་འབུ་ཉོ་མི་ཇེ་ཉུང་རེད་ད། གོང་ཇེ་ཆུང་རེད་ད། ཡིན་ན་ཡང་ད་མདོ་དབུས་མཐོ་སྒང་གི་ཞིང་འབྲོག་མང་ཚོགས་ཐམས་ཅད་དབྱར་རྩྭ་དགུན་འབུ་རྐོ་རྫོང་དུ་རྟ་ལ་སྔ་ཟིན་སྒ་ལ་ཚི་ཟིན། ད་སྔ་མ་ལ་སི་ཏེ་རྗེས་མ་ལ་ད་ཞེ་ལྷུག་སྣེ་རྩེ་འོག་ཤི་མི་ད། ལྔ་འཇོག་སུམ་འཇོག་སྐྱེ་ནོ་ནི་འགྲོ་བསྟན་བའི་གི་ད། ད་སྒང་གའི་ཐམས་ཅད་ཀྱི་ཁ་འོག་ལ་ཨ་ཉོག་འཕེན་གི་ད། ཨ་ཉོག་ཐམས་ཅད་གྱང་ཁོག་ལ་འཕེན་གི་ད། དེ་མ་ཚད་གྲྭ་བ་གྱོང་མོ་རི་མགོ་ལ་རྒྱག་གི་ད། སློབ་གྲྭ་ཐམས་ཅད་གྱང་རྒྱབ་མི་ན་རི་ལོང་ཆུ་རྫོང་དང་ནི་དབྱར་རྩྭ་དགུན་འབུ་རྐོ་ལ་མངགས་གི་ད། ད་ཕོ་གསར་མོ་གསར་ཐམས་ཅད་ཀྱི་ད་རྩེད་མོ་རྩེ་ཧེ་ད་འཁྲབ་ཤེས་ད་ཉལ་ཤེས་ད་འཐུང་ཤེས་ད་ཕ་རྫོང་གི་བུ་གི་ཤ་ཚ་འོང་ཟི་ད།